ཨོ་ལྷན་རྒྱས་ཁམས་བཟང་། ད་བཀྲ་ཤིས་བླ་མའི་ཕན་སི་མང་པོ་ཅིག་གིས་ཨ་ཅག་སྤུ་གུ་སྐྱེས་སོང་ངས་ཟེར་ཡི་གེ་བསྐུར་ཡོང་གི་འདུག་དེ་ནི་ད་སྤུ་གུ་སྐྱེ་ཡག་གི་དུས་ཚོད་དེ་ཚང་སོང་། ར་ཚོས་ད་རྒྱ་སྐད་བརྒྱབ་ན་ཡུས་ཁྲན་ཆི་ཟེར་བ། སྤུ་གུ་སྐྱེ་ཡག་དུས་ཚོད་དེ་ཚང་སོང་དུས་ད་ལྟ་སྐྱེས་མ་བྱུང་། ད་ཉི་མ་གཅིག་གཉིས་ཅིག་རང་ཡིན། རྣམ་པ་ལྷན་རྒྱས་ཀྱིས་རྒྱབ་སྐྱོར་དང་སེམས་ཁུར་བྱེད་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ང་ཚོ་དེ་གྲ་སྒྲིག་བྱས་དང་བྱེད་བཞིན་པའི་སྒང་ཡིན། ནང་མི་ཚང་མ་ལ་བསོད་ནམས་བག་ཚོ་ཆེ། ཇོ་ངག་དབང་ཆེ། ཨ་ནི་ངའི་འོ་མ་སྐྱེས་ཚར་བ་དང་ཨ་ནི་ཁ་ས་དེ་བརྙན་ཐུང་འགོ་ནི་ཡིན་ནི་ཁྱེད་ཚོ་点赞དང་关注ཅིག་གང་མང་མང་ཞིག་ར་བཀའ་དྲིན་ཆེ། རེད་རེད། དེ་ནས་རྣམ་པ་ལྷན་རྒྱས་关注མེད་ཀྱང་ང་ཚོ་ངོ་ཤེས་མཁན་དང་ནམ་རྒྱུན་ང་ཚོ་དགའ་པོ་ཡོད་པ་ཚང་མ་ལོག་གི་དེ་ནས་关注རེ་རེ་ཡིན་གཅིག་མིན་གཅིག་གི་关注རེ་གནང་རོགས། དེ་ནས་སྐྱེས་པ་དང་ང་ར་རྣམ་པ་ལྷན་རྒྱས་ང་ར་རྒྱབ་སྐྱོར་བྱེད་མཁན་སེམས་ཁྲལ་བྱེད་མཁན་ཚང་མ་ལ་ལབ་ཡོང་གི་ཡིན། བཀའ་དྲིན་ཆེ། ཨོ་ཐུགས་རྗེ་གནང་། ད་ཇོ་ངག་དབང་ཇོ་ངག་དབང་ཆུང་ངེ་ད་དེ་འགྲོ་ཡོད་ད། ས། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། བསོད་ནམས་བག་ཚོ་དགའ་པོ་འདུག་གས་ས་ཨ་ཅག་དགའ་པོ་འདུག་ད་ང་ཞེ་ཅིག་དགའ་གི་འདུག་ག་ངས་དེ་དུས་ཀྱི་དྲན་ད། ཨེ། དེ་དེ་རེད་པས་ཨ་ནི་རང་བྱས་ན། ངས་བུ་རེད་བུ་མོ་རེད་རང་བྱས་ན། བུ། ཨེ། དེ་འདྲའི་གཏན་འཁེལ་འདུག་གས་རང་བྱས་ན། ཨ་ནི་ཨ་མ་སུ་དེ་དེ་ཙམ་མ་ང་སྐྱིད་པ་རེད་པ། ད་ངའི་པ་ཕ་དེ་འདྲ་ཡག་པོ་བྱས་འདུག་ག་ནི་བུ་ཅིག་གཏན་འཁེལ་བྱས་ནི། བུ་ཅིག་གཏན་འཁེལ་བྱེད་ཀྱི་རེད། པ་ཕ་ཡག་པོ་ཡོད་ཙང་ཨེ། མ་གཞི་ཅི་ཤེས་སོང་ང་། ཨོ་བཀའ་དྲིན་ཆེ། དེ་ནས་关注གང་མང་མང་ཞིག་གནང་རོགས་གནང་། དེ་བུ་སྐྱེས་པ་ད་དེ་ནས་མ་ལོག་ཡོང་གི་ཡིན། ཚང་མ་ལོག་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ། ཨ་མ་པ་ཕ་ཨ་མ་ངའི་འོ་མ་ལ་གྲ་སྒྲིག་ཅིག་ཡོད་པས། ད་གྲ་སྒྲིག་མ་བྱས་ན་ཟླ་བ་སོང་བར་བ་ག་དུས་ཅི་ཡོད་ན་ཧ་གོ་ཡ་ཅི་ཡོད་མ་རེད་དོ་རང་གི་འོ་མ། ཅོ་ངག་དབང་ཆུང་ངུ་ཆུང་ངུ་དེ་འགྲོ་ཡོད་ཟེར་ད། ངས་ང་ཚོ་སྐྱེ་འགྲོ་ཡོད་རེད་དེ། རེད་མ་རེད། རེད། ངའི་བུ་མོ་གི་བསོད་ནམས་བག་ཚོ་གི་འོ་མ། བསོད་ནམས་བག་ཚོ། ཨ་མ། བྱ་བ་བྱེད་ཉན་ན་བསོད་ནམས་བག་ཚོ་ག་གི་འདུག་པས། ག་ཞིག་ཅིག་ག་གི་འདུག་བ། ཨ་ཡེ། བྱ་བ་བྱེད་ཉན་པས། ཁྱེད་ཀྱིས་ཟླ་བ་གཅིག་ཚེ་དེ་དུས་ཙམ་པ་ང་ཤིང་ཅི་ལོ་དང་ཤིང་ཅི་ཐེ་ང་དེ་དུས་ད་ག་ཡོང་ཉན་ད། འདྲི་ཤ་འདྲི་ཤ། ངས་དེ་དུས་ད་ག་མ་ཡོང་ན་སུ་ལ་ད་ག་ཡོང་། ཅེས། ཨ་མོ་ཅ་ལག་མང་ང་ལ། ཅ་ལག་མང་པོ་བསྐོར་ད་ད་ཡང་རྙོག་དྲ་ཚ་པོ་ཡོད་ད། ཕ་གི་ཟླ་བ་གཅིག་ཙམ་བསྡད་དགོས་རེད་ད། རྙོག་དྲ་ཚ་ག་ཡིན། དེ་ཅ་ལག་མང་པོ་ཞིག་བྱེད་འདུག་བ་དེ། ཨ་མོ་དེ། ད་མོ་ཊའི་ནང་བླུག་ག་འགྲོ་ཉན་པས། ད་མོ་ཊའི་ནང་བླུག་ཤ་ཤ་ག་མི་ས་ཧོ་ཏི་ཁ་ལ་ཡང་ཅིག་ཅིག་ནས་ཨེ་གྲ་སྒྲིག་ཡག་པོ་ཆགས་གི་མ་ད། མོ་ཊའི་ནང་བླུག་ཤ་ཤ་ན་ཡག་ཡག་རེད། ཁྱོད་ཚོ་ངའི་དེ་དེ་དེ་ད། དེ་ངའི་དེ་དེ་གི་ཏི་ཏིང་ད། ཨ་མོ། ཁོ་རང་ཚོ་ད། དེ་རིང་ལོ་ཆུང་གི་ཁྱིམ་བདག་དེ་ག་ག་རེ་བྱེད་ཀྱི་འདུག་ཁྱེད་རང་ཚོ་ཅིག་བསྟན་དགོས་ཨ། ད་དེ། སྤུ་གུ་གི་རྔན་པ་དེ་ག་གང་ག་ལོ་ཁོ་རང་ཚོ་གི་ཟ་རོགས་བྱེད་ཀྱི་ཡོད་རེད། དེ་ནས། དེ་སློབ་གྲྭས་སྤྲད་པའི་འོ་མ་དེ། མཉམ་པོ་བཏུང་རོགས་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ང་དེ་རིང་། དེ་འདྲས་བྱེད་དགོས་ཡ་རྒྱུ་མཚན་བཤད་ཡ་ཡོད་ད། ད་རང་ཉིད་ཡིན་ན་སྤུ་གུ་གཉིས་ཡོད། ཉི་མ་གཅིག་ན་སློབ་གྲྭ་གཉིས་ནང་འགྲོ་དགོས་རེད། སློབ་ཆུང་གཅིག་དང་བུ་བཅོལ་ཁང་གཅིག་ནང་འགྲོ་དགོས་རེད། དེ་ནས་ཉི་མ་གཅིག་ན་ག་འདྲ་སོགས་ལ་ལས་ཀ་འགྲོ་གི་ཡོད། དེ་ནས་ལས་ག་འདྲ་སོགས་རེད། ཉི་མ་གཅིག་ལ་སློབ་གྲྭའི་དགོང་དག་ལ་ཐེངས་མ་བཞི་འགྲོ་དགོས་རེད། བཞི་འགྲོ་དགོས་རེད་ཉུང་ཤོས་ལ། ད་ད་དུང་ཚོགས་འདུ་དང་ད་དེ་ནས་སྒེར་རེད་ད་དེ་འདྲས་ནི་དེ་བས་ཀྱང་གི་མང་ཡོད་རེད་བ། ད་དེ་རིང་དེ་འདྲས་སུ་བྱས་སྤུ་གུ་གཅིག་གིས་ག་འདྲ་སུ་གོ་རེད། སྤུ་གུ་རྒན་པ་དེ་གིས་སྒེར་རེད་ཡིན་པ་དེ་འདྲས་སུ་བྱས་ཨ་ནི་ཁ་ལག་ཟ་ལོང་ཅི་རག་མ་བྱུང་། ད་དེ་མ་ཟས་རང་ཟས་རེད་ཤག་དེ་ལས་ཞིམ་པོ་གཅིག་འདུག་ག་དེ་ནས་ད་ད་དུང་སྤུ་གུ་གཅིག་ལེན་ག་འགྲོ་དགོས་ཡོད། དེ་ནས་ཁོ་རང་ཚོ་ཁྱེད་རང་ཚོ་ཨེ་འདྲས་སུ་བྱས་སྤུ་གུ་རྔན་པ་མཉམ་པོ་ཟ་རོགས་བྱེད་ཀྱི་ཡོད་པས་དྲང་པོ་བཤད་ཤོག་ཨ། ནས་ལས་དེ། ཁ་བཏགས་གཡོག་ཉེར་འདུག་བ་ཁོ་ན་ཚོ། སྤོ་ལགས་རང་ཡང་ཁ་བཏགས་གཡོག་སོང་བ། ཡང་ཁ་བཏགས་ཅི། ཡང་ཁ་བཏགས་ཅི་ཟེར་གི་ས། རྟེན་འབྲེལ་རེད་རྟེན་འབྲེལ། རྟེན་འབྲེལ། ང་ཚོ་བོད་རིགས་ཟེར་དེ་ཨེ་འདྲ་རེད་བ། རྟེན་འབྲེལ་བཟང་ས་བྱས་ཨ་ནི་སྤོ་བསམ་གཏན་ལགས་མཇལ་ད་ནི་མཇལ་དར་ཅིག་ཕུལ་གི་ཡིན། ཨུ་ཐུག་ཅིག་གནང་རོགས་གནང་ཟེར་གི་འདུག་བ། སྤོ་ལགས་རང་། བླ་མ་ད། ད་ཨུ་ཐུག་ལམ་ཡག་པོ་མ་ར་ཡང་ང་རྒྱ་རེ་རྒྱ་ར་མི་ཚུ། ཨུ་ཐུག་བྱས་པས། ཨུ་ཐུག་བྱས་པས། ཅོ་དེ་སྤུ་གུ་མགོ་གཏུགས་པས། མགོ་གཏུགས་པས་པད་མགོ། པད་མགོ་གཏུགས་སོ། ཨ་ལེ་ཡོ། ཨ་ལི་གོ་ཨ་ལི་གོ། ཨ་ལི་གོ། ཁ་བཏགས། ཁ་བཏགས་པས་མ་མ། ཁ་བཏགས་ཨུ་ཐུག་ཅིག་ག་ཅིག་བ་མེ། ཨིང་སོ་དང་གྲོང་ཚོ་སྐོར་ད། ཨ་ལེ། ཨོ་ཡ། ད་ནང་ད་མེད། དེ་རིང་སྤོ་ལགས་ང་གཉིས་ཕྱི་པོ་ཞེ་པོ་ཆགས་སོང་ང་ཚོ། དེ། ཨིང་སོ་དང་གྲོང་ཚོ་ད་དེ། ཁ་ལ་གོམ་པ་ད་མགྱོགས་པོ་ག་ཚོད་རྒྱག་ག་ཞིག་འདུག་ དུ་ཚེ་གྲོགས་ས། ཕོ་བྲང་ལས་སུ་བྱས་དང་འདི་བྱས་པས་མ། ཡོན་ཤང་ཅིག་ཡིན། དེ་རིང་ཡོན་ཤང་ཅིག་ཁོང་ཚོ་མེ་ཡེས་ནས་རྐང་བྱས་མེ་ཡོན་ཤང་ཅིག་འདུག་སེ་བྱས་ཅ་ལག་སེར་ཐོན་པ་ཨམ་ན་ཇ་རམ་ཚུར་མིན་ད་ཁ་བཅུ་གྱོད་བྱས་མིན་ད། ཧིན་དོ་ཅིག་ཅིག་ཕ། ཧིན་དོ། ཨ་ལེ་གོ། ངས་ད་ཅི་བྲིས་ལ་མི་བྲིས་ཅི། བྲིས་མ་རེད་ཅི། ཨོ་ཁོ་ན་སོ་ད་དེ་རིང་འདི་རང་ཡིན་ད། ཨོ་མེ་ཡེན་གང་བྱས་མ་ར་མ། ར། ཨོ་ལབ་ཉིན་དེ་ལ་མ་དེ། ཨོ་ལ་རེད། དེ་རིང་མེ་ཡེན་གང་བྱས་མེད་ཁོང་ཚོ་ཡོན་ཤང་ཅིག་ར་ནས་ཡིན། ཨ་ནི་དུ་བྱས་ཇ་རམ་ད་དུ་ཚོ་སེར་ཐོན་པ་ཨ་ནི། ཆེ་ཆུང་གསུམ་འདུག་ཁོ་ན་ཚོ། དེ་ཨ་མའི་ལག་པའི་གི་ཆུང་ཆུང་ཅིག་མི་འདུག་པས་དེ། བཀོད་དོ་དོ་ཆུང་ཆུང་དེ་འདིར་བཞག་ཁོའི་གི་ཧའོ་ཧྲན་དུ་མ་བཟུང་ནས་1600་བཞག 1600་བྱས་ད་དེ་རིང་ཁོང་ཚོས་མ་འདྲ་ག་རེ་བཟོས་འདུག་ཟེར་ན། ཁ་བཅུ་ལས་རྒྱུ་མདོག་བཏང་བཞག་ང་ཚོའི་གི་ཇ་དམ་ཆང་སེ་དེ་ལས་རྒྱུ་མདོག་བཏང་བཞག་ཐག་པའི་དུ་བཀྲུ་ཡག་དེ་ལས་བླུགས་བཞག་ཨ་ནི་ཁ་བཅུ་དེ་ལས་རྒྱུ་མདོག་བཏང་བཞག་ད་ལྟ་ཁ་ཅིག་བྱས་མི་དེ་ངས་ཁོང་ཚོ་རྒྱུ་ཅི་ཡར་བཏང་བཞག་ཨ་ནི་ངའི་ལག་པའི་གི་ཆེ་ཤོས་མི་འདུག་པས་འདི། འདི་བ་བང་ཚོད་དེ་རེད་ཤག་ཨ་ནི་ཧའོ་ཧྲན་ག་ཚོད་ཡོད་རེད་ཟེར་ན་2500་འདུག་འདི་ཧའོ་ཧྲན་ག་ཚོད་ཡོད་རེད་ཟེར་ན་2000་ཏག་ཏག་འདུག་ཁོང་ཚོ་འདི་2000་ཏག་ཏག་བྱས། ད་ད་ལྟ་ང་ཚོ་ནོར་ལོག་ཅིག་གཟིགས་ཨ། ཁ་བཅུ་ལས་ཨམ་ན་བེ་ཚུ་ཆུ་ད་འཐུང་མི་འདུག་བེ་བེ་བེ་ཕར་ཕྱིན་འཐུང་མི་འདུག་དེ་དེ། ཁ་བཅུ། བེ་བེ་ཡོ་བ་ཅོ་ལམ། ཁ་བཅུ་མེད་པས་ཁོ་ན་སུ། ཁ་བཅུ་འདིར་ཤག་ག་འདྲ་ལབ་རེད་ད། ཁ་བཅུ་མེད་པས། ངའི་བསམ་སྟངས་ནི་ཐུབ་པར་བཏང་ཤག་ཁོང་ཚོ་ཆུ་ལོག་དེ་ལས་ཐུབ་པར་བཏང་ཤག་ལ་ལག་པ་བཅུ་སུ་དེ་ལས་ཇུ་དེ་བཟོས་ཤག་འོ་དེ་གཅིག་བྱས། དེ་ནས་ཉི་མ་ཡང་ཐག་པ་དེ་འདྲས་མེད་པ་ཁྱེར་འགྲོ་བ་དེ་དེ་འདྲས་ཡོད་མ་རེད་བ་ཁོང་ཚོ། ད་དེ་རིང་དེ་ཇ་དམ་གི་ང་རང་ཚོ་གི་ལུང་མེད་པས་འོ་དེ་རང་བཟོས་ཤག་ད་དུང་དེ་བཟོ་གི་དེ་བྱས། ད་དེ་མ་འདྲ་ཚ་ཤོས་ག་རེ་བཟོས་འདུག་ཟེར་ན་ཁ་བཅུ་འདི་བཟོས་ཤག་དེ། དེ་བཟོ་གི་འདི་ཞིག་མི་འདུག་གས། ཆོ་ཏུ། ཆོ་ཏུ་ཧུ་འདྲ་པོ་ཞིག་བཟོས་ཤག་ཆོ་ཏུ་དུ་སུ་བླུག་ཡག་བཟོས་ཤག་ཨོ་དེ་བླུག་ཡག་ཧུ་འདྲ་པོ་ཞིག་བཟོས་ཤག་ཉི་མ་ཡིན་ན་དེ་ཡོད་མ་རེད་བ། ཅན་དུ་དུ་སུ་ཐིག་དུ་སུ་རིང་པོ་བྱས་དེ་གང་བོད་ཡིག་ཨམ་ན་ཚུ་བྱས་དུ་སུ་མིན་ད་བ་དུ་སུ། ཨོ་བོད་ཡིག་དུ་སུ་བྱས་དེ་ཚུ་ཁ་རྒྱབ་བྱས་དེ་ཁ་ཅི་རེད་དོ། ཅན་དུ་དེ་ཁ་ཚུ་ལོག་འགྱོ་དེ། ཨོ་དེ་འདྲས་རྒྱབ་ཤག་ཨོ་དེ་ཁ་ཅི་རེད་ཁོང་ཚོ་དེ། ཨོ་དུ་བྱས་སོ་ཨ་ཁ་ཅི་རེད་ཨ་དེ། ཧུ་ར་བྱས། ཨོ་དེ། ཨ་མའི་ཚ་པོ་ཞིབ་ཅི་དེ་གི། ནོར་ལོག་དེ་སང་ཡང་ལུས་བྱས་ཨ་ནི། དེ་ལབ་རེད་ཁོང་ཚོས་ཟེར་ན། ཁྱེད་རང་ཚོ་ལག་པ་སླེབས་སོང་ན། ཨ་ལས་ངའི་ལ་འདུག་བྱས་ལག་པ་འདུག་སེ་སླེབས་སོང་ན་འདུག་ཞིག་ད་དར་ཤ། ཁ་བཅོས་ཞིག་ཡོད་མ་རེད། ཁ་བཅོས་དེ་ཨ་མ་ངའི་ཨ་ལས་ངའི་ལ་འདི་མ་བྱས་པ་དེ། ཨ་ལས་འདི་འོ་དེ་ཟིན། འདི་འདུག་བྱས་སྐོར་རྒྱབ། འོ་དེ། འདི་འདུག་བྱས་སྐོར་རྒྱབ་ཁ་འདུག་ཕར་ཚུར་ཅིག་ཅི་དེ་བཟོས། བཟོས་ཚར་ད་ག་ནོར་ལོག་གི་འདི་ཞིག་མི་འདུག་ཁོ་ན་སོ་འགྱིག་འགྱིག་དེ་ཨོན་ཀོ་མ་ན་རོ་ས། ད་དཔེ་ཆ་བཞག་ན་ང་ཚོ་འདི་བླུགས་སུ་ཤོར་མ་རེད། ཇ་གུ་བླུགས་སུ་ཤོར་མ་རེད། ཇ་ཚག་དེ། ཇ་ཚག་དེ་ཀོ། ཇ་ཚག་དེ་སོ་སོ་འདུག་ལོགས་ཀ་ཀོ་ནས་ལས་ཀྱི་གནང་མ་རེད། འགྱིག་ཅིག་མི་འདུག་གས་འདི་མ་གོ་རོ་ཅིག་ས། འདི་འོག་གི་ཇ་ཚག་ཞིག་མི་འདུག་གས་འདི་ལོགས་ཀ་ཀོ་ནས་གི་ཅི་མ་རེད་ས་ཤིམ་ཤོ། ཡང་ཁོང་ཚོ་ཁ་ཤས་འགྱིག་དེ་འདི་རེད་པ་ཁོང་ཚོ། འདི་དཀར། མ་དཀར་སི་དེ། ཆོས་གོས་མ་དཀར་སི་དེ་རེད་པ་ད་ཇ་ཚག་དང་རྒྱབ་བྱས་འདུག་མ་ནེམ་སི་དེ་རེད་པ་ཡང་ཁོ་འདི་སི་ནས་འཛག་ཡོང་། འདི་བྱས་ནས་ཁོང་ཚོ་ཁ་ཤས་ཀྱིས་ཧྲུའུ་ཧོ་གུ་རོ། རྙོག་དྲ་གུ་རོ་བཤད་ཀྱི་ཟེར་འདུག་འོ་འདི་ང་རང་ཚོ་འགྱིག་དེ་འདུག་བརྟན་པོ་བྱས་འདུག་བྱས་བཞག་ད་ཆོས་གོས་འཛག་ཡོང་མ་རེད་སྣང་དག་འོ་མ་རེད་འདུག་བྱས་འགྱིག་དེ་བརྟན་པོ་བྱས་མ་བཞག་ནས་འགྱིག་དེ་ཀོ་ནི་ཡང་ཆོས་གོས་འདི་འདི་འཛག་ཡོང་གི་ལོ་ཁོང་ཚོས་འདུག་བཤད་ཀྱི་ཟེར་ར་ཧྲུའུ་ཧོ་གནས་ཚུལ་ལས་ལས་བཤད་ཀྱི་ཟེར་ཨ་ནི་འདི་མོ་གོབ་བྱས་བཙུགས་བྱས་མེད་བཞག་བཞག་སྣང་དག་འོ་མ་རེད་ཁོ་ན་ཚོ་འོ་འདུག་བྱས་ཨ་ནི་ཁ་ཐུག་ཁོ་རུ་ཁ་བཅུ་རྒྱོ། འོ་འདུག་བྱས་ཁ་བཅུ་རྒྱོ། ཨ་ནི་དོན་དོ་ཅ་ལག་ཐོད་པ་ག་རེ་རེད་ཟེར་ན་འདིར་བཞག་ཁོང་ཚོ། ཨོ། བཀྲུ་ཡག་དང་། བཀྲུ་ཡག་གི་འདི་ཐོད་པ་གཅིག་བྱས། ཨ་ནི་ཐག་པ་དེ་ལས་འབྲེལ་གྱི་ང་རང་ཚོ་དེ་ཐག་པ་བསྐོན་ས་དེ་ལས་བསྡད་འདུག་རི་རྩ་ག་དང་དེ་འདྲ་བྲིས་དུས་ཙམ་པ་ཨ་ནི་ཁ་ཐུག་ཁོ་རུ་ཐག་པ་འདི་གང་བརྒྱུད་རྒྱལ་བ་མཁྱེན་དང་རེད་ད་འདུག་བྱས་བྱས་རྙོག་དྲ་བྱས་ཡོད་མ་རེད་འགྲོ་ཨ། དེ་ག་ས་གཅིག་དང་ང་ཚོ་འོ་དེ་ག་ས་གཅིག་འདུག་ཐག་པ་དེ་ག་ཚར་སོང་ན། ཆེ་ཆུང་བཟོས། ཁྱེད་རང་ཚོས་ཨ་ནི་རི་རྩ་རི་དང་འདི་རྩ་ག་བྱེད་དུས་ཙམ་པ་རྒྱལ་བ་ཁྱེད་བྱས་ཏེ། སེང་སེང་སེང་བྱས་འདུག་བྱས། ཨོ་འདུག་བྱས་ཕྱིན་ད་ཤ་དེ། རེད་དོ། དེ་ཚུལ་དང་། ཨ་བ་རེད། ཨ་མ་ཕ་ཡིན། དེ་འདུག་བྱས། རི་རྩ་ག་འདུག་བྱས་ཕྱིན་ད་ཤ། འདུག་བྱས་འགྲོ་ས། འོ་ད་ཤིན་དར་ཤ་ཁོང་ཚོ་དེ་བཀྲུ་ཡག་འདི་སྤྲད་གི་ཡག་པོ་ཞིག་འདུག་ཉི་མ་བསམ་དང་ད་པོ་གི་པོ་གི་ཟིག་ད་ཉི་མ་བསམ་དང་ཡག་པོ་ཞིག་བཟོས་ཤག་ཐོད་ ཐོད་པ་ག་རེ་འདི་བྱས་འདུག་ཟེར་ན་སྔོན་མ་འདི་ཡོད་མ་རེད་རེད་བ། མ་ཇ་དམ་གྱི་འདི་གཟིམ་ས་འདི་ད་ཇ་དམ་གྱི་འདི་ཚར་བཟོས་ཤག་ང་རང་ཚོ་ལག་པ་འཁྱེར་འགྲོ་དུས། ལག་པ་འཁྱེར་འགྲོ་དུས་དུམ་དེ་ཅི་མེད་པས་ད་སྔོན་མ་ཇ་དམ་གྱི་བཟོ་ལྟ་རང་བཟོས་ཤག་འདི་ནས་ཐག་པ་འཆང་ས་འདི་ཐོད་པ་བྱས། འདི་ལག་པ་འཆང་ས་འདི་ལས་མ་འདྲ་བཟོས་ཤག་ད་འདུག་སེ་བླུགས་དུས་བླུགས་དེ་ཅི་མེད་པས་དེ་འགྱིག་དེ་ལས་འདུག་སེ་བླུགས་དུས་བླུགས་དེ་དེ་བྱས། ཨ་ནི་ཁ་གཅོད་ཡིན་ནའི་ལས་དེ། ཉི་མ་འདི་བཏུང་སྟེ་ལས་ཁོ་གྲུ་བཞི་གྲུ་རྐྱང་རེད་བ། ད་དེའི་འོག་དེ་ལེགས་ཟེར་འདུག་སྐྱོག་ཟེར་ར་བྱས། ཁྱེར་དུས་ཁྱེར་བདེ་པོ་བྱས། འོ་འདུག་སེ་རེད་ཤག་ཁྱེད་རང་ཚོ་ཁ་ཕྱེ་སྟེ་འདི་ག་ནས་འདུག་དེ་འོ་ད་དར་ཤག་ཁ་སྤྱན་དུ་ཚུར་ཡོང་རྒྱུ་དེ་ཁ་ཕྱེ་བྱས། འདི་ག་བོད་ཡིག་བྲིས་ཤག་སྤྱན་དུ་ཕར་ཡོང་རྒྱུ་དེ་ཁ་རྒྱབ་བྱས། འདུག་སེ་འདུག་སེ། གཙོ་བོ་གཙོ་བོ་འདིར་ཤག་དེ། ཧུ་གྲབས་འདི། ཉི་མ་ཡིན་ན་ཕ་འདི་སྲིད་དོ་ད་བས་དེ་ལིང་ཅི་ཧོར་འདི་སོང་ཙང་ཁོ་མ་བ་ཆུ་མ་བླུགས་ཡོང་དུས་ལས་ལས་བྱས་བྱས་ཕ་གི་འདྲས་སོག་རེད། ད་ཕ་སུ་བོ་དྲུག་གི་སྲིད་དོ་ད་དེ་རིང་ཧུ་གི་འདི་རང་བཟོས་ཤག་ཕ་སུ་བོ་དོག་སེམས་ཁྲལ་བྱེད་མི་འདུག་ཁོང་ཚོ། གང་དུ་མི་ཤེས་སྐོར་འགྲོ་གི་མི་འདུག་ཁ་ཕ་གི་འདི་བྱས་ན་ཁ་ལྕེབ་རེད་ཁོང་ཚོ། ད་ཅི་ལུག་ད་དེ་ཧུ་ར་བྱས་དེ་དེ་ཚུར་ཤོད་མ་དེ། འོ་དེ་ཕ་ཚོ་བོད་མོ་བོ་ཨ་ནི་ཡག་པོ་ཞིག་མ་འདོན་ཡོང་གི། ཨ་ནི་འོ་དེ་ཡག་པོ་ཞིག་འདོན་གི་ཟེར། འོ་དེ་ཚེ་ཆེ་གོང་ཚད་དེ་འདུག་ཟེར་ཤག་ད་གོང་ཚད་སླེབས་སོང་ད། ཨ་མའི་ལག་པའི་གི་ཆུན་ཆུན་བཀོད་དོ་དོ་དེ། ཁོ་ཧའོ་ཧྲན་ག་ཚོད་ཡོད་རེད་ཟེར་ན་ཧའོ་ཧྲན་1600། 1600་དེ་གོང་ཚད་130་ཐམ་པ་ཏག་ཏག་རེད་ཤག་ཆུན་ཆུན་བཀོད་དོ་དོ། དེའི་ནམ་རྒྱུན་ང་རང་ཚོ་དུ་བ་ཧྲང་མན་འཁྲུད་དུས་ད་འདི་འདྲའི་ནང་བླུགས་ད་ཏག་ཏག་བྱེད་ཀྱི་འདུག་ཨ་མ། ཏག་ཏག་བྱེད་ཀྱི། 1600་ཅན་གྱོ་དེ་ཏག་ཏག་བྱེད་ཀྱི་ཧའོ་ཧྲན་1600་ཡོད་རེད། ད་དེ་ཧའོ་ཧྲན་དེ་ཡོད་རེད་ཁོང་ཚོ། ཧའོ་ཧྲན་2000་ཏག་ཏག་འདུག་ད་དེ་ང་རང་ཚོ་ནམ་དུ་བ། ནམ་ཆུ་གོ་གླིང་ག་དང་ག་འཁྲུད་དུས་འདི་འདྲའི་ནང་བླུགས་ད་ཏག་ཏག་བྱེད་པ། ཧའོ་ཧྲན་2000་དེ་གོང་ཚད་148་རེད་ཤག་ཨ་ནི་ཡིན་དེ། འདི་ཧའོ་ཧྲན་ག་ཚོད་ཡོད་རེད་ཟེར་ན་ཧའོ་ཧྲན་2500་འདུག་ད་འདི་མི་མང་པོ་ཡོད་དུས་ཙམ་པ་མི་ཅི་མང་པོ་དང་ནང་མི་གཅིག་པོ་མིན་བྱས་ཕྱི་ལོགས་མི་ཡོད་དུས་ལས་ཨ་ནི་མི་དགུ་རོ་ཡོད་དུས་འདི་ནང་ཁྱེད་ད་འདི་ཧའོ་ཧྲན་2000་བྱས་གོང་ཚད་166་བྱས་ཁོང་ཚོ་ཁ་ཐུག་ལྷ་སའི་ཚོང་ཁང་ནས་སྒུག་ཡོང་གི་ཐེར་ཀ་ད་གའི་འོག་དེ་བཞག་ཡིན། ཁྱེད་རང་ཚོ་དགོས་མཁོ་ཡོད་ན་ཁ་ཐུག་ཐེར་ཀའི་འོག་ནས་གཟིགས་རོགས་གནང་། ཐུགས་རྗེ་ཆེ། ཆེ་ཆུང་སྣ་ཁ་གསུམ་འདུག་ཁོང་ཚོ་དེ། ཐུགས་རྗེ་ཆེ། ཨ་ཞུ་ཨོ། ཨ་ཞུ་ལ། ཨ་ཞུ་ཨོ།